अब फेरि यहाँबाट पढ्नु पर्यो। यहाँदेखि यहाँसम्म चाहिँ अब पढिसक्यो। अब यहाँदेखि है, ཏ་ཧ་བཏགས་ཏྷ་ཌ་མ་ཌམ་ཌམ། ས་ཀ་བཏགས་སྐ་ཀ་ཡ་བཏགས་ཀྱ་ཀྱ་འགྲེང་བུ་ཀྱེ། མ་འགྲེང་བུ་མེ་ད་མེད། སྐྱེ་མེད། ཧ་ན་རོ་ཧོ་ད་ཧོད། ག་འོ་ས་ལ་གསལ། འོད་གསལ། ཆ་ན་རོ་ཆོ་ས་ཆོས། ས་ཀ་བཏགས་སྐ་ཀ་ཞབས་ཀྱུ་ཀུ་ཧ་གི་གུ་ཧི། ཆོས་སྐུ། ད་འོ་ཝ་ཡ་བཏགས་དྱ་ཡ་གི་གུ་ཨི་ང་ས། དབྱིངས། जस्तै यसमा इङ कसरी भयो भनेर तपाईँले अल्मलिसक्छ होला। त सिकिसक्नु छ भने, सिकिसकेको छ भने त थाहा हुन्छ, होइन? यो त बिचको भाग चाहिँ ब भइहाल्यो, होइन? जस्तै यो बिचको भाग ब छ, होइन? ब अगाडि the आयो भने चाहिँ हामीले जहिले पनि यो बा चाहिँ बा भनेर नपढेर चाहिँ वा भनेर पढ्नुपर्छ। यो कुरो याद राख्नु होला। त्यही भएको कारणले जति पनि यो बाको अगाडि दा आयो भने, धाउ आयो भने यो भालाई भा नपढेर वा भनेर पढ्नुपर्छ। जस्तै धाउ वा य त या, य य इ ङ स, यिङ। ཧ་འོ་ག་ག་ས་གག་མ་འགྲེང་བུ་མེ་ད་མེད། འགག་མེད། ཧ་འོ་ཕ་ག་ས་ཕག་མ་ཧ་གི་གུ་ཧི། ཕག་མེད། ཡ་འགྲེང་བུ་ཡེ། ཤ་འགྲེང་བུ་ཤེ་ས་ཤེས། ཡེ་ཤེས། ས་ཀ་བཏགས་སྐ་ཀ་ཞབས་ཀྱུ་ཀུ་ར་སྐུར། ཡེ་ཤེས་སྐུར། ག་ང་གང་། ཧ་འོ་ད་ཞབས་ཀྱུ་དུ་ལ་འདུལ། གང་འདུལ། ས་ག་བཏགས་སྒ་ག་ཡ་བཏགས་གྱ་གྱ་ཞབས་ཀྱུ་གྱུ། ཧ་འོ་ཕ་ར་བཏགས་ཕྲ་ཕྲ་ཞབས་ཀྱུ་ཕྲུ་ལ་འཕྲུལ། སྒྱུ་འཕྲུལ། ད་ར་བཏགས་དྲ་དྲ་འོ་ཟུར་འདྲ། བ་ར་བར། ཤ་ར་ཤར། འདྲ་བར། ཚ་ཞབས་ཀྱུ་ཚུ་ར་ཚུར། ག་འོ་ཤ་འགྲེང་བུ་ཤེ་ག་ས་གཤེགས། ཚུར་གཤེགས། ཨ་ཧ་བཏགས་ཨ། ར་ཡ་བཏགས་རྱ་पढ्नुपर्छ यसलाई, आर्य। ཏ་ཧ་བཏགས་ཏ། ར་འགྲེང་བུ་རེ་རྫ། ཏ་རེ་རྫ། བ་འོ་ད་ག་བདག་ད་ང་བདང་། བདག་བདང་། ཧ་འོ་ག་ར་བཏགས་གྲ་ན་རོ་གྲོ་ལ། གྲོ་ལ། ཐ་ཞབས་ཀྱུ་ཐུ་ག་ས་ཐུག་བ་འོ་ར་ཙ་བཏགས་རྩ་རྩ་འགྲེང་བུ་རྩི་ཧ་གི་གུ་ཧི། ཐུགས་རྩི། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ཐུགས་རྩི་ཕྱིར། ཉ་གི་གུ་ཉི་ད་ཉིད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཉིད་ཀྱི། ར་ཛ་བཏགས་རྫ་རྫ་ཞབས་ཀྱུ་རྫུ། ཧ་འོ་ཕ་ར་བཏགས་ཕྲ་ཕྲ་ཞབས་ཀྱུ་ཕྲུ་ལ་འཕྲུལ། རྫུ་འཕྲུལ། མ་འོ་ཐ་ཞབས་ཀྱུ་ཐུ་ཡ་གི་གུ་ཡི་ས་ཡིས། ན་གི་གུ་ནི། མཐུ་ཡིས་ནི། ཇ་གི་གུ་ཇི། ས་ར་བཏགས་སྲ་སྲ་གི་གུ་སྲི་ད་སྲིད། ཇི་སྲིད། མ་འོ་ཆ་ན་རོ་ཆོ་ད་མཆོད་པ། མཆོད་པ། བ་འོ་ད་ག་བདག་བ་འོ་ག་ཡ་བཏགས་གྱ་གི་གུ་གྱི་ད་བགྱིད་པ། བདག་བགྱིད་པ། ད་འགྲེང་བུ་དེ། ས་ར་བཏགས་སྲ་སྲ་གི་གུ་སྲི་ད་སྲིད། དེ་སྲིད། བ་འོ་ཅ་ན་རོ་ཅོ་མ་བཅོམ། ལ་ད་བཏགས་ལྡ་ན་ལྡན། བཅོམ་ལྡན། བ་འོ་ཞབས་ཀྱུ་ཞུ་ག་ས་བཞུགས། ས་ཞབས་ཀྱུ་སུ་ག་འོ་ས་ན་རོ་སོ་ལ་གསོལ། བཞུགས་སུ་གསོལ། པ་ད་པདྨ། ཀ་མ་ལ་ཡ་འགྲེང་བུ་ཡེ། ས་ཏ་བཏགས་སྟ། ཏ་འོ་ཟུར་ཏ། ཏ་མ་དམ། པདྨ་ཀ་མ་ལ་ཡེ་དམ་भनेर पढ्नु पर्यो। त्यहाँदेखि ཨ་ན་རོ་ཨོ་མ་ཨོམ། ད་འོ་ང་ན་རོ་ངོ་ས་དངོས། ཧ་འོ་བ་ཡ་བཏགས་བྱ་ན་རོ་བྱོ་ར་འབྱོར། ཨོམ་དངོས་འབྱོར། ཡ་གི་གུ་ཡི་ད་ཡིད། ལ་ས་ལས། ཡིད་ལས། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། བ་ཡ་གི་གུ་ཡི། འབྱུང་བ་ཡི། ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། ཀུན་ཏུ། བ་འོ་ཟ་ང་བཟང་། པ་ན་རོ་པོ་ཧ་གི་གུ་ཧི། བཟང་པོའི། མ་འོ་ཆ་ན་རོ་ཆོ་ད་མཆོད། ས་པ་བཏགས་སྤ། པ་ར་བཏགས་པྲ་གི་གུ་པྲི་ན་སྤྲིན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། མཆོད་སྤྲིན་གྱིས། ཆ་ན་རོ་ཆོ་ས་ཆོས། ད་འོ་ཝ་ཡ་བཏགས་ཝྱ། ཡ་གི་གུ་ཡི་ང་ས་དབྱིངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། པ་ར་པར། རྒྱས་པར། བ་འོ་ཀ་ང་བཀང་། བ་ཡ་བཏགས་བྱ་ས་བྱས། ཏ་འགྲེང་བུ་ཏེ། བཀང་བྱས་ཏེ། ཧ་འོ་ཕ་ག་ས་ཕག་མ། ཕག་མ། ས་ག་བཏགས་སྒ། ག་ར་བཏགས་གྲ་ན་རོ་གྲོ་ལ་སྒྲོལ་མ། སྒྲོལ་མ། ཧ་འོ་ཁ་ན་རོ་ཁོ་ར་འཁོར། བ་འོ་ཅ་ས་བཅས། མ་འོ་ཆ་ན་རོ་ཆོ་ད་མཆོད། འཁོར་བཅས་མཆོད། ཨོམ་ཨ་ར་ཡ་བཏགས་ཨརྱ། ཨོམ་ཨཱརྱ། ཏ་ཧ་བཏགས་ཏྭ། ར་འགྲེང་བུ་རེ། ཏྭ་རེ། ས་པ་ར་གི་གུ་རི། ས་པ་རི། བ་ཧ་བཏགས་བྷ་ར། ཨོམ་ཨཱརྱ་ཏྭ་རེ། ས་པ་རི་བྷ་ར། བ་ཛ་ར་བཛྲ། བཛྲ། ཨར་ཨར། ག་ཧ་བཏགས་གྷ་མ་གྷམ། ཨརྒྷམ་भनेर पढ्नु पर्यो ཨརྒྷམ། त्यहाँदेखि པ་ཧ་བཏགས་པ། ད་ཡ་བཏགས་དྱ། ད་ཧ་བཏགས་དྷ་མ་དྷམ། པདྨ་पुष्पे धूपे आलोके। པ་ཞབས་ཀྱུ་པུ་ཤ་पुष्། པ་འགྲེང་བུ་པེ། पुष्पे། ད་ཧ་བཏགས་དྷ། ད་ཞབས་ཀྱུ་དུ། པ་འགྲེང་བུ་པེ། धूपे། ཨ་ལ་ན་རོ་ལོ། ཀ་འགྲེང་བུ་ཀེ། ཨ་ལོ་ཀེ། ག་ན་གན། ག་ན་གན། ད་ཧ་བཏགས་དྷ། ད་འགྲེང་བུ་དེ། गन्धे། ན་འགྲེང་བུ་ནེ། नैवेद्य। ཝ་གི་གུ་ཝི། ད་ཡ་བཏགས་དྱ། नैवेद्य། ཤ་བ་ཤབྡ། པ་ར་བཏགས་པྲ། ཏ་ད་ཏ་ཏ་གི་གུ་ཏི། ཙ་ཚ། ཤབྡ་པྲ་ཏཱི་ཙ། ས་འོག་ཟུར་ས་ཧ། ས་འོག་ཟུར་ས་ཧ་ད་ཧ། ས་འོག་ཟུར་ས་འོག་ཟུར་ས་འོག་ཟུར་ས་ས་འོག་ས་ཧ་ད་ས་བོར་ན་བོར་ཡ་ན། དེ་ཧ་ད་ཧ་སྭཱ་ཧཱ་བ་ན་ར་བོར་ན་བོར་ཡོད། ད་དེ་གི་ཨ་ན་རོ་ཨོ་མ་ཨོམ། ཨ་ཧ་ད་ཨཱ། ཧ་ཧ་ད་ཧ། ཧ་ཞབས་ཀྱུ་ཧུ་མ་ཧུམ། ཨོམ་ཨཱ་ཧཱུྃ། ཁ་མ་ས་ཁམས། གའོ་ས་ཞབས་ཀྱུ་སུ་མ་གསུམ། ཁམས་གསུམ། ས་ན་ད་སྣ། ན་ན་རོ་ནུ་ད་སྣོད། བའོ་ཅ་ཞབས་ཀྱུ་ཅུ་ད་བཅུད། སྣོད་བཅུད། དའོ་པ་ལ་དཔལ། ཧའོ་བ་ཡ་བཏགས་བྱ་ན་བྱོ་ར་འབྱོར། ད་ང་དང་དཔལ་འབྱོར་དང་། བའོ་ད་ག་བདག། ལ་ཞབས་ཀྱུ་ལུ་ས་ལུས། བདག་ལུས། ལ་ན་རོ་ལོ་ང་ས་ལོངས། ས་པ་བཏགས་སྤ། པ་ཡ་བཏགས་བྱ་ན་རོ་བྱོ་ད་བྱོད། ལོངས་སྤྱོད། དའོ་ག་འགྲེང་བུ་དགེ། ཚ་ན་རོ་ཚོ་ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། དགེ་ཚོགས་ཀུན། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ར་ཇ་བཏགས་རྗ། ཇ་འགྲེང་བུ་རྗེ། ཧ་གི་གུ་ཧི། ཐུགས་རྗེ། བའོ་ད་ག་བདག། ཉ་གི་གུ་ཉི་ད་ཉིད། བདག་ཉིད། ར་ན་བཏགས་རྣ་མ་ས་རྣམས། ལ་ཧའོ་བ་ཞབས་ཀྱུ་བུ་ལ་བུལ། རྣམས་ལ་བུལ། བའོ་ཞ་འགྲེང་བུ་ཞེ་ས་བཞེས། ན་ས་ནས། བཞེས་ནས། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། བྱིན་གྱིས། ར་ལ་བཏགས་རླ་བ་རླབས། བའོ་ར་ལ་བཏགས་རླ་བ་རླབས། ཏ་ཞབས་ཀྱུ་ཏུ། གའོ་ས་ན་རོ་སོ་ལ་གསོལ། བརླབ་ཏུ་གསོལ། ཨ་ན་རོ་ཨོ་མ་ཨོམ། ས་ར་བ་བཏགས་སྦ། ས་ར་ཨོམ་སརྦ། ཏ་ཐ་ད་ཐ། ག་ཏ་ར་ཏ་རཏྣ། མ་ན་མཎྜ་ལ། པ་ཧ་བཏགས་པ། པ་ཞབས་ཀྱུ་པུ། ཛ་ཧཱུྃ། ཧོ་བ་ན་བོར་ན་བོར། ཧ་ད་ཧ། ཧ་ན་རོ་ཧོ། ཨོམ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛ་ཧོ། जस्तै यसलाई सिधैसँग अघि जस्तै पढ्नुपर्दा ཏམ་སྐྱེ་མེད་འོད་གསལ་ཆོས་སྐུའི་དབྱིངས། འགག་མེད་འཕགས་མེད་ཡེ་ཤེས་སྐུར། གང་འདུལ་སྒྱུ་འཕྲུལ་དྲ་བར་ཤར། ཚུར་ཤེག་ཨཱརྱ་ཏཱ་རེ་ཛ། यसमा अब धाङ गरेर लय गरेर पढ्यो भने यसरी पढ्नुपर्छ। ཨོ་ཏམ་སྐྱེ་མེད་འོད་གསལ་ཆོས་སྐུའི་དབྱིངས། འགག་མེད་འཕགས་མེད་ཡེ་ཤེས་སྐུར། གང་འདུལ་སྒྱུ་འཕྲུལ་དྲ་བར་ཤར། ཚུར་ཤེག་ཨཱརྱ་ཏཱ་རེ་ཛ། भनेर पढ्नुपर्छ। བདག་དང་འགྲོ་ལ་ཐུགས་བརྩེའི་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་བགྱིད་པ། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། པདྨ་ཀ་མ་ལ་ཡེ་ཏམ། ཨོམ་དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་གྱིས། ཆོས་དབྱིངས་དགྱེས་པར་བསྐང་བྱས་ཏེ། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོམ་ཨཱརྱ་ཏཱ་རེ་ས་པ་རི་ཝཱར་བཛྲ་ཨརྒྷཾ། པདྨ་པུཥྤེ་དྷཱུപེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱེ་ཤབྡ་པྲ་ཏཱི་ཙྱེ་སྭཱ་ཧཱ། ཨོམ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེས་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོམ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུ་ཛཱ་ཧཱུྃ་भनेर पढ्नु पर्यो। यसको अर्को पार्ट चाहिँ पछि लिएर आउँछु। तपाईँहरू यो बुझेको छैन भने बारम्बार तपाईँले दोहोऱ्याएर पढ्नु होला, अथवा तपाईँले यो भिडियो मुनि तपाईँले के कस्तो तपाईँ सिक्न चाहनुहुन्छ त्यसको कमेन्ट पनि गर्न नभुल्नु होला है।